གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ངའི་མིང་ལ་སྲིད་སྐྱོང་བཀྲ་ཤིས་ཟེར་ནས་ཡོད། རྩྭ་ཐང་སྟེང་ནས་འཚར་ལོངས་བྱུང་བའི་འབྲོག་པ་རྒད་པོ་ཞིག་ཡིན། ངའི་མིང་ལ་གུ་རུ་ཚེ་རིང་ཟེར་ཞིང་། ང་ནི་རྩྭ་ཐང་སྟེང་ནས་ཡོང་ལི་འབྲོག་པའི་གཞོན་ནུ་ཞིག་ཡིན། ག་རེ། རང་རྩྭ་ཐང་སྟེང་ནས་ཡོང་ལི་འབྲོག་པ་ཡིན་ཟེར། ད་གད་མོ་མ་ལངས་ད། ཡ། དེ་གད་མོ་ཤོར་གྱི་ཅི་ཡོད་རེད་ཁོ། ཁྱོད་ཟེར་ན་ང་འབྲོག་པ་མ་རེད་ཟེར་ཡིན། ད་ཁོ་འབྲོག་པ་རེད་ཟེར་ན་སུ་ཡིད་ཆེས་རེད། ད་དེ་ཡིད་མི་ཆེས་ཅི་ཡོད་རེད་ཁོ། འོ་ན་འབྲོག་པ་ཟེར་གྱི་དེ་གཞན་དང་མ་འདྲ་ལས་ཁོ་རེད། དེ་ལོ། འབྲོག་པ་ཟེར་ན་ངས་ཟེར་རོ། ཡ། མགོ་ལ་སྐྲ་ཤོག་དམར་བོ་རྒྱག་ལུས་ལ་སློག་པ་ལྷས་དྲ། རྐང་ལ་བོད་ལྷམ་ཞིབ་ཕྲ། ད་ལྷན་རྒྱས་ཚོ་ཁོ་གཟིགས་ད། གོས་ཟས་གོན་དང་སྐྲ་ཤོག་དང་། ད་འབྲོག་པ་རེད་བས་དེ། ཨ་མྱེས་ཁྱོད་དུག་རྫོགས་ཀྱི་འོ་མ། ད་ཨ་མྱེས་ཁྱོད་ཀྱི་ཆ་ལུགས་ནི་འབྲོག་པའི་སྲོལ་རྒྱུན་གྱི་གོས་ཟས་གོན་སྟངས་རེད། ད་ཡིན་ན་དེང་སང་དུས་རབས་འཕེལ་རྒྱས་སོང་དུས་དེ། ང་ཚོ་འབྲོག་པ་གསར་བ་ཚོ་མགོ་ནས་གཞུག་བར་དར་སྲོལ་ཆེ་བའི་གོས་ཟས་རྐྱང་རྐྱང་རེད། ད་དུང་ངོ་སོ། སྐྲ་ཤོག་དམར་བོ་དེ་ཕར་གཡུག་འགྲོ་སྐྲ་ཚོ་དམར་པོ་རྒྱག་རེད། སྐྲ་རིང་པོ་དེ་ཕར་བཞར་འགྲོ་སྤོག་སྐྲ་ལོང་རེད། ད་དེ་ཚོ་ཚང་མ་དུས་རབས་འཕེལ་རྒྱས་ཕྱིན་ལས་རྟགས་མཚན་རེད་ཨ་མྱེས། ཡིན་གྱི་རེད་ཡིན་གྱི་རེད། ཡིན་ནའང་འབྲོག་པ་ངོ་མ་ཡིན་ན་སྲོལ་རྒྱུན་གྱི་འབྲོག་གླུ་གཏོང་ཤེས་དགོས་རེད། ཤེས་ཀྱི་ཡོད་པས། ཡ་ག་འདྲས་གཏོང་རེད། ཨ་རོ་ས་ཅང་གི་བོ་ཨ་ཀ་ལོ་སེ་ང་། ཨ་རོ་ཡེ་ལོ་སྟོང་ལོ་བརྒྱ་ཡི་བདག་པོ་ཡིན། ཛོ་རི། ངོ་མ་ཡག་པོ་ད། ད་ཡིན་ན་ཛོ་རོ། ངུ་སོ་འབྲོག་པ་གསར་བ་ཚོས་ཡང་འབྲོག་གླུ་གསར་བ་གཏོང་རེད། ཨ་མི་ཡག་གི་གཏོང་ད། ད་མི་ཇོ་བོ་འབྲོག་པ་འབྲོག་པ་ཀུན་འདྲི་བྱེད་ཚུལ་ཐི་ཐ་ཐི་ཐ་རིག་པའི་ནི་ལ་ད་ཀྱི་ང་རོ་རྒྱ་ད་འདི་གོ་ལ་ཡ་ཡག་ས་མེད་པོ་མི་དེ་ཉམ་ཏུང་ཏུང་ས་དམ་ཆོས་སྟེང་ནས་པ་ཚ་ངོམ་ཡེ་འདར་རང་འདར་རང་བ་ཧ་ལ་དགའ་བ་ལ་དེ་རིང་དགའ་བའི་ལས་ཤིག་ལོ་ཨོ་ཧ་ལ་སྐྱིད་པ་ལ་ཚང་མ་སྐྱིད་པའི་བྲོ་ཞིག་བྲོ་ཤོག་ཛོ་རེ། ད་དེ་གང་རེད་ཨ། དངོས་གནས་ཡིན་ལུག་སྤྱང་ཀི་དེ་པའི་ཤེས་སོ་རེད་དེ། ལུག་སྤྱང་ཀི་དེ་ཤེས། ད་དུང་འབྲོག་པ་ངོ་མ་ཡིན་ན་སྲོལ་རྒྱུན་གྱི་ལ་གཞས་གཏོང་ཤེས་དགོས་རེད། ལ་གཞས་ལ་གཞས་ཟེར་ན་ཅི་ཛོ་རེ། ལ་གཞས་ཤེས་ཀྱི་མེད་པས། ཕོ་མོ་བར་ལ་བརྩེ་དུང་མཚོན་པའི་གཞས་དེ་རེད། ཡ་ག་འདྲས་གཏོང་རེད། ང་རང་ངོ་མ་ཏོ་སི་ས་ཆ་ལ་རོགས་མཐུན་པོ་ཆུང་འདྲིས་ཐར་ཐོར་ཡོད། དུས་དེང་སང་ཆུང་འདྲིས་མི་གཏོང་ད། མ་ལར་གྱི་མི་གཏོང་མ་རེད་དེ། མ་ལར་གྱི་མི་གཏོང་མ་རེད། རོགས་མཐུན་པོའི་མཐུན་པོ་ཁྲིས་ད། ད་ཡིན་ན་ཛོ་རོ། བརྩེ་དུང་ཤེས་སུ་ང་སྐད་གྲགས་གཏོང་རེད་ཟེར། ད་ཡིན་ན་ཛོ་རོ། དུས་རབས་གསར་བ་ལ་ཡང་འབྲོག་པ་གསར་བའི་བརྩེ་དུང་གཞས་གསར་བ་གཏོང་རེད། ཨེ་ཡ་ཁི་གཏོང་ད། 去年夏天的时候，城市里的姑娘耶，用她大大的眼睛偷走了我的心。哦吼耶，ད་སྟག་ཤར་བ་ཁྱོད་ཡིད་རྟོན་ཀུང་སི་རེད། སྨན་བུ་མོ་ཁྱོད་ལེན་ཐུང་ཀུང་སི་རེད། ལས་ཡོད་དུས་སུ་ཡིད་ལྟ་ཡིད་རྟོན་རེད། ལས་མེད་དུས་འུ་ཧྥ་བྱེད་ཐུང་རེད། ད་ཡིན་ནའི་འབྲོག་པ་ངོ་མ་ཡིན་ན་རྩྭ་ཐང་དང་ནོར་ལུག་ཁ་མ་གྲགས་པ་ཞིག་དགོས་རེད། ད་ཡིན་ནའི་ཁྱེད་རང་། ཡ། དེ་རིང་རྩྭ་ཐང་སྟེང་ནོར་ལུག་མཉམ་དུ་ཡོད་ཀིན་ཡོད་ཀིན་སང་ཉིན་གྲོང་ཁྱེར་སྟེང་ཁྱི་ཕྲུག་རྣམས་མཉམ་དུ་སླེབས་ཚར་བ་རེད། ད་དེ་འདྲའི་འབྲོག་པ་རེད་པས། ཨ་མྱེས་ཁྱོད་དུག་རྫོགས་ཀྱི་ཡོད་མ། ངུ་སོ་དབྱར་ཁ་སྐྱིད་དུས་རྩྭ་ཐང་སྒང་ལ་སོང་། དགུན་ཁ་འཁྱག་དུས་གྲོང་ཁྱེར་ནང་ལ་འོང་། དེ་འབྲོག་པའི་འཚོ་བ་གསར་བ་རེད་ཡ། དེ་ཡང་དུས་རབས་འཕེལ་རྒྱས་ཕྱིན་ལས་རྟགས་མཚན་རེད། ད་ངས་ཤེས་ཐི། ཁྱོད་དུས་རབས་འཕེལ་རྒྱས་སོང་ལས་ལ་ཁ་གཡར་ཅིང་། འབྲོག་པའི་ལས་ཀ་ལས་སྙིང་མ་བྲོ་ཙང་གྲོང་ཁྱེར་སྟེང་ལ་འཁྱམ་སྙིང་འདོད་པ་རེད། ད་གང་ལྟར་རྩྭ་ཐང་སྟེང་འཐེན་ན་འདྲ། གྲོང་ཁྱེར་ནང་སོང་ན་འདྲ། ང་ནི་འབྲོག་པ་རང་ཡིན། ད་ངས་བལྟས་ན་ཁྱོད་འབྲོག་པ་རེད་མི་གདའ། ང་འབྲོག་པ་ཡིན། རེད་མི་གདའ། ང་འབྲོག་པ་ཡིན། རེད་མི་གདའ། ང་འབྲོག་པ་ཡིན། ངས་ཟེར་ན་འབྲོག་པ་ཟེར་ནོར་ལུག་དང་ཁ་མ་གྲགས་པ་ཅིག་དགོས་རེད་ཟེར་གྱི་ཡོད་ད། ངས་ཟེར་ན་འབྲོག་པ་དབྱར་རྩྭ་དགུན་འབུ་བྱུང་ན་འགྲིག་དེ་འདུག་ཟེར་ཏེ། དབྱར་རྩྭ་དགུན་འབུ། ཨོ། ད་ངས་ཧ་གོ་ཐི། ཁྱོད་དབྱར་རྩྭ་དགུན་འབུ་མི་ཤེས་ངོ་ཤེས་ཤེས་མེད་བཟོ་མི་དེ་རེད་བ། དབྱར་རྩྭ་དགུན་འབུ་ཚུར་ཤོག་རྟ་ནོར་ལུག་གསུམ་ཕར་རྒྱུག་བཟོ་མི། མ་གཞི་ནས་རང་གི་རྟ་ནོར་ལུག་གསུམ་དེ་ཚོའི་ཁྱད་ཆོས་ཅིག་དེ་ཤེས་ཀྱི་ཡོད་པས། ད་དེ་མི་ཤེས་ཅི་ཡོད་རེད་གོ། མཐོང་ཆུང་རེད་ཟེར་གོ། མཐོང་ཆུང་མེད་ད། ཡ་འོ་ན་ངས་རང་ལ་སྐད་ཆ་ཞིག་འདྲི། ཡ། ལུག་གི་སྤུ་ལ་གང་ཟེར། ལུག་གི་སྤུ་ལ། ལུག་སྤུ། དེ། ཤེས་མི་འདུག་ཨ། རའི་སྤུ་ལ། ར་གི་སྤུ། ནོར་གྱི་སྤུ་ལ། ནོར་སྤུ། ད་འོ་ན། རྟའི་མཇིང་པ་དེ་ནི་སྤུ་རིང་པོ་ཅིག་ཡོད་བ། དེ་ག་རེ་ཟེར། རྟའི་སྐྲ། ག་རེ་རྟའི་སྐྲ། དེའི་མིང་ལ་རྟའི་རྔོག་མ་ཟེར། རྟའི་རྔོག་མ། ལུག་གི་སྤུ་ལ་བལ་ཟེར། བལ། ནོར་གྱི་སྤུ་ལ་རྩིད་པ་ཟེར། རྩིད་པ། རའི་སྤུ་ལ་གྲབ་རྩི་ཟེར། གྲབ་རྩི། ད་འོ་ན་ངས་ཡང་བསྐྱར་ཁྱོད་སྐད་ཟེར། ཡ་ཡ། ལུག་ལོ་གཅིག་ལ་སླེབས་ན་ག་འདྲས་ཟེར། ལུག་ལོ་གཅིག་ལ། ཨོ། ཡིན་ཉན་ཅི། ལོ་གཉིས་ལ། ཨ་ཉན་ཅི། གསུམ་ལ། ས་ཉན་ཅི། ཨོ་ད་ཞབས་འདྲེན་ཞུ་མཁན་མི་དེ། རང་ཡག་པོ་ཉན་ཨ། ལུག་ལོ་གཅིག་ལ་སླེབས་ན་ལུ་གུ་ཟེར། ལུ་གུ། ཨོ། ལོ་གཉིས་ལ་སླེབས་ན་ལག་ག་ཟེར། ལག་པ། ལག་པ་མ་རེད་ད། འོ་ན། ལག་ག། ལག་ཨ། ཨོ། ལོ་གསུམ་ལ་སླེབས་ན་མཐོང་པ་ཟེར། སྟོང་པ། སྟོང་པ་མ་མཐོང་པ། མཐོང་པ། ཨོ། ལོ་བཞི་ལ་སླེབས་ན་རྙེད་པ། ལོ་ལྔ་ལ་སླེབས་ན་ཧྲུག་པ། ལོ་དྲུག་ལ་སླེབས་ན་ཁ་གང་། ཨ་ནི་ལོ་རིམ་དྲུག་པ་མཐོང་ཞིང་སློབ་འབྲིང་སླེབས་རོགས། ལོ་དྲུག་ལ་སླེབས་ན་ཁ་གང་བ་རེད་ཟེར་གྱི་ཡོད་ད། རེད་ནི། སློབ་ཆུང་སྒང་ངག་སྐྱོར་ཁ་གང་བཏང་ཞིང་སློབ་འབྲིང་སླེབས་ཏེ། ད་ཁྱོད་རང་ནི་ཤེས་ཡ་གང་ཅི་མེད་པའི་སྒང་དེ་ཆོབ་ཚ་སོང་། ཡ་ཡ་ཡ་ཡ། ད་འོ་ན་ཟེར་ར། ཨ་མྱེས་ཁྱོད་འབྲོག་པ་རྙིང་པ་ཚོ་མ་ཤེས་པ་འགའ་ཤས་ང་ཚོ་འབྲོག་པ་གསར་བས་ཤེས་རེད། མཐོང་ཆུང་། ཡ་ཅི་ཤེས་རེད། ཡ་ང་ཚོ་འབྲོག་པ་གསར་བས་དབྱར་རྩྭ་དགུན་འབུའི་ཕོ་མོ་ལྟ་ཤེས་རེད། ཁྱོད་ཤེས་ཤེས་བས། དབྱར་རྩྭ་དགུན་འབུའི་ཕོ་མོ་རེད་ཟེར། འོ་རེད་ཨ། དེ། དབྱར་རྩྭ་དགུན་འབུ་རྒྱགས་པ། གྲོད་ཁོག་ཆེན་པོ་ཅིག་ཕོ་རེད། ཡ་ད་ཤོག་ད། དངོས་གནས་རེད་བས་ཅོ། དེ། དབྱར་རྩྭ་དགུན་འབུ། སྐམ་པོ། གཟུགས་གཞི་ཡག་པོ། མོ་རེད། ད་ཅོ་དེ་དངོས་གནས་རེད་བས། རེད་ཨ། དེ་ལོས་ཡིན་ཨ། ད་རུང་ཡ་དེ། ང་ཚོ་འབྲོག་པ་གསར་བས་རླངས་འཁོར་གྱི་ཕོ་མོ་ལྟ་ཤེས་རེད། ཁྱོད་ཤེས་ཤེས་བས། ད་མེད་པའི་མ་ཤོད། ཡོད་ད། དེ་ཤོག་དེ། རླངས་འཁོར་ཆུང་ཆུང་དེ་མོ་ཊ་བཟོ་ད་བ། མོ་རེད། ཡ་ད་ཤོག་ད། ཡ་དེ། རླངས་འཁོར་ཆེན་པོ་ཀུང་ཞའོ་ཕོ་རེད། ཡ་ད་ཤོག་ད། ད་དེ་ཅོ་དངོས་གནས་རེད་བས། རེད་ད། མི། ཨ་ཙེ་མོ་ཙེ། ད་ཨ་མྱེས་ཚོས་ཟེར་རོགས། ངེད་ཀྱི་དྲི་བ་ངོ་མ་ཁ་ཤས་ཤིག་དྲི་ཡ། ཡ་ཡ་ཅིག་དྲིས་ད། ཉིན་མོའི་གུང་ལ་གྱེན་ལམ་འཕྲེད་བཅད་གཏོང་དུས་གློག་ག་རེ་སྤར་ན་འགྲོ་གི་རེད། ཉིན་མོ་གློག་སྤར་བྱེད་འགྲོ་ཉིན་ཤ་ར་ར་བྱེད་འགྲོ་དེ། མར་ངས་ཟེར་ན་འགྲིམ་འགྲུལ་གྱི་གློག་དམར་པོ་དང་ལྗང་ཁུ། ཨོ། གློག་ལྗང་ཁུ་སྤར་ན་འགྲོ་གི་རེད། གློག་ལྗང་ཁུ་སྤར་ན། ཡ་ཡང་ན་དུང་ཡིན། མི་དམངས་སྨན་ཁང་ལ་འགྲོ་ན་སྤྱི་སྤྱོད་རླངས་འཁོར་ཨང་ཀི་ག་རེ་བཀག་དགོས་རེད། དེ་སི་བཀག་ད་ད་ག་རེད་དེ། དེ་སི་བཀག་ད་ག་རེད། ཡ་ཡ། འོ་ན་སྨན་ཁང་ནང་སླེབས་འགྲོ། སྔོན་ལ་ན་ཚ་ལྟ་དགོས་ར། སྔོན་ལ་ཨང་ཀི་བཀག་དགོས་རེད། སྔོན་ལ་ན་དགོས་རེད། སྔོན་ལ་ན་དགོས་རེད། མ་ན་པ་སྨན་ཁང་ནང་ག་རེ་བྱེད་ག་འགྲོ་རེད། ད་ངོ་མ་ཡིན། འབྲོག་པ་རྙིང་པ་དེ་ཚོ་སྤྱང་པོ་ད། ད་ཡིན་ནའི་དྲང་པོ་བཤད་ན། ང་ཚོ་འབྲོག་པ་རྙིང་པ་ཡིན་ན་དང་ནི་རྟག་པར་རྩྭ་ཐང་དང་ནོར་ལུག་ལ་ཐམས་ཅད་དོ་ཡ་མི་འདུག་གྲོང་ཁྱེར་སེང་ཡང་སེ་ཡང་སེ་ཡོང་དགོས་འདུག་རེད་རེད་རེད། ད་ང་ཚོ་འབྲོག་པ་གསར་བ་ཚོ་ཡིན་ན་རྟག་པར་རེ་ཞིག་དུས་རབས་རྐྱང་རྐྱང་ཞིག་ཨེ་ཤིན་ད་དོ་གི་མིན་ད། རྩྭ་ཐང་སྟེང་ལ་ཡང་སེ་ཡང་སེ་ལོག་དགོས་ད། རེད་རེད་རེད་རེད། ད་འོ་ན་ཁྱེད་རང་གིས་དེང་རབས་ཀྱི་རིག་གནས་གསར་བ་དེ་ཚོ་ང་བསླབ་རོགས་ཨ། རེད་རེད། ཨ་མྱེས་ཁྱོད་ཀྱིས་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ང་སློབ་ཨ། དེ་ལུགས། ད་འོ་ན་ང་གཉིས་འབྲོག་པ་གསར་རྙིང་གཉིས་ཀྱི་ལྷན་རྒྱས་ལ་འབྲོག་པའི་གླུ་དབྱངས་ཅིག་འབུལ་རྒྱུ་ཡིན། ས་མ་འདི་བྱང་ཐང་རྒྱ་མོ་རེད། འདི་ཚ་ན་རང་གི་ཕ་ཡུལ་རེད། མི་མ་འདི་ཨ་ཕོ་ཁོག་རེད། ཡ་ལ་འདི་ཚ་ན་ལོ་ཤེས་སེམས་ཤིག་རེད་ཡ། མི་མ་འདི་ཨ་ཕོ་ཁོག་རེད། ཡ་ལ་འདི་ཚ་ན་ལོ་ཤེས་སེམས་ཤིག་རེད་ཡ། འདི་ཚ་ན་ལོ་ཤེས་སེམས་ཤིག་རེད་ཡ། ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས།